ད་ག་རེ་ཟེར་བྱུང་ན་ད་རིང་། ཁ་སང་མོ་རང་གི་ཞུ་དག་བཏང་ཚར་རེད། ད་དཔེ་ཆ་བཞག་ན་ཁྱེད་རང་མོ་རང་ཞུ་དག་བཏང་ཚར་རེད། ཞུ་དག་བཏང་དུས་གཙང་བཤུས་དེ་འདི་ཞུ་དག་བཏང་ཚར་རེད། གཙང་བཤུས་ག་རྒྱག་ཡིན། ཨོ་ཁོ་ཚོ་ཞུ་དག་བཏང་། ད་གཙང་བཤུས་རྒྱག་ཚར་རེད། གཙང་བཤུས། ངོ་མ་ཞིག་དེ་རེད། དེ། ཨོ་དེ། ད་སྒྲུང་གཉིས་བྲིས་ཚར་རེད་ཁོ། ད་དེ་སོང་ཙང་རྩོམ་བྲིས་ཡོང་དུས་ན་རྩོམ་བྲིས་ཚར་དུས་ན་གཞི་ནས་ཞུ་དག་བཏང་དགོས་རེད། ཞུ་དག་བཏང་བ་དེ་བཏང་སྟངས་ག་འདྲས་བཏང་དགོས་རེད་ཟེར་ན་སྤུ་གུ་ཡག་ཤོས་དེ་སྔོན་ལ་བཏང་དགོས་རེད། སྤུ་གུ་རིག་པ་སྤྱང་པོ་དང་། ལམ་སང་སེམས་ལ་ངག་ཐུབ་མཁན་དེ་ཞུ་དག་དེ་སྔོན་ལ་བཏང་དགོས་རེད། ད་སྤུ་གུ་གཅིག་བསྡད་ཤག་སྤུ་གུ་གཅིག་བསྡད་ཤག་དགེ་རྒན་གཅིག་ལ་བསྡད་དགོས་རེད། གཞན་དག་དེ་ཚོ་དང་ནང་ལས་དུ་སུ་བསྐུལ་དགོས་དེ་ཁོ་ཚོ། ད་ན་ཚ་མེད་ལུགས་ད་ཁྱོད་གང་རྒྱུ་དེ། ད་ཁོ་ཚོ་ལས་འཛིན་གྲྭ་ནང་ལ་ཁོ་ཚོ་ལྟ་རྟོག་བྱེད་ཀྱི་བྱེད་ཀྱི་སུས་བྲིས་ཀྱི་འདུག་སུས་བྲིས་ཀྱི་འདུག་དེ་ད་ང་རྩ་ཐོ་བྱེད་དགོས་རེད། ཟིན་ནོ་ཅག་ཁོ་རང་ཚོ་འདིར་བྲིས་ཏེ། ད་གཞན་དག་དེ་ཚོས་འདིར་བྲིས་ཏེ་ད་སྤུ་གུ་རེ་རེ་གཉིས་གཉིས་གཉིས་སྐད་བཏང་སྟེ་དགེ་རྒན་གྱིས་ཁྲིད་ལ་བསྡད་དེ། དགེ་རྒན་གྱིས་ལག་པ་ནང་ལ་ག་གས་འཇུ་དགོས་མ་རེད། རྟོག་པ་རྟོག་རྐྱང་རེད། ད་ཁོ་ལག་པ་ནང་ལ་སུས་འཇུ་དགོས་རེད། སྨྱུ་གུ་དེ་ག་རེ་ཟེར་ན་སྤུ་གུ་གིས་འཇུ་བཅུག་དགོས་རེད། ཨོ་ཡ། ད་འདུག་སེ་ཀློག་ཡོང་དུས་ནི་ག་ནོར་ཡིན་པ་དེ་ཁྱོད་ཁོ་རང་ཁོ་རང་བྲིས་ཆོག་ཁོ་རང་གི་བསམ་ཚུལ་དེ་ཚོ་ཁོས་བྲིས་ཤིག་བཅུག་སྟེ། བྲིས་ཤིག་བཅུག་སྟེ། ཏག་ཏག་བྲིས་འདུག་ཡ་མི་འདུག་ཡ་བྲིས། མ་བྲིས་སོང་ན་ག་བ་གཅིག་གི་འདུག་ད་ཆ་ཚང་ཏག་ཏག་དག་ཆ་དང་དེ་ཚོ་ཡག་པོ་བྲིས་ཡོད་ན་ཞིབ་བྲིས་དེ་གཏིང་ཟབ་ཟབ་བྲིས་དེ་ལྷག་དགོས་པ་རེད། གང་ཡིན་ཟེར་ན་སྤུ་གུ་རིག་པ་སྤྱང་བ་དེ་ཚོ་གི་ལམ་སང་ཟིན་ཐུབ་ཀྱི་ཡོད་སོང་ཙང་། ཁོ་ཚོ་སྔོན་ལ་ལབ་པ་བཞག་ན་ང་རང་ཚོ་འཛིན་གྲྭ་ནང་ལ་ཤེས་མཁན་རྩོམ་བྲིས་ཤེས་མཁན་དེ་མང་རུ་མང་རུ་མང་རུ་འགྲོ་གི་རེད། དགེ་རྒན་གྱི་ཆ་བཞག་བཞག་ན་དགེ་རྒན་དེ་སློབ་ཚན་ཁྲིད་ཡ་ལ་སྟབས་བདེ་བདེ་རུ་འགྲོ་གི་རེད། སེམས་ཤུགས་ཡང་འཕར་དགོས་པ་རེད། དང་པོ་ཁོ་རང་སྤུ་གུ་སྐྱོ་བ་དེ་ལབ་པ་བཞག་ན་ཁོ་གང་ཡིན་ཟེར་ན། ཁོས་ཀྱི་བསམ་བློ་དེ་ལྡོག་ཕྱོགས་ནས་སྡུག་པའི་ཐོག་ནས་འགྱུར་བ་འགྲོ་ཡ་ལ་དཀའ་ལས་ཁག་པོ་ཡོད་རེད། ཡག་ག་འགྱུར་བ་འགྲོ་ཡ་ལ་དཀའ་ལས་ཁག་པོ་ཡོད་རེད། དེ་སོང་ཙང་སྤུ་གུ་ཡག་ག་དེ་རིག་པ་སྤྱང་པོ་དེ་ཡག་ག་དེ་ལམ་སང་འགྱུར་བ་བཏང་ནས་ཁོ་མ་སོང་ན་ལ་ཆུ་ཡི་མ་སོང་ན་ལ་ཡུར་བུ་ནང་ལ་བཏང་སྟེ་སྔོན་ལ་བཏང་བཞག་དགོས། ཁོ་ཡི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། སྤུ་གུ་སྤྱང་བ་དེ་སྔོན་ལ་བཏང་བཞག་ན་ཁོ་རང་གི་དཔེ་དེ་རྣམ་དཔྱོད་དེ་བེད་སྤྱོད་བཏང་སྟེ་འགྲོ་བསྡད་ཀྱི་རེད། དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། འཛིན་གྲྭ་གཅིག་ཆ་བཞག་བཞག་ན་སྤུ་གུ་ཤེས་མཁན་དེ་མང་རུ་མང་རུ་ཡོང་གི། དེ་སོང་ཙང་ད་ལེ་ཚན་དེ་ཞུ་དག་གཏོང་གི་ཡིན། ད་ལེ་ཚན་གཅིག་པུ་ཡིན། ད་ཟླ་དཀར་གྱིས་ཁྱི་བསད་པ་ཟེར་བྲིས་འདུག་བ། རེད་བ། ཁྱི་ཚང་ཞིག་ན། ད་ཁྱེད་རང་ཀློག་ཤོག་ཁོ་རང་གི་ཀློག་གི་ཀློག་གི་ཅེས་ངས་ལྟ་དགོས་རེད། ཟླ་དཀར་གྱིས་ཁྱི་བསད་པ། ཁྱི་ཚང་ཞིག་ན་ཁྱི་མོ་རྒན་མོ་ཞིག་ཡོད། མོའི་རྐང་ལག་ལ་རྨས་སྐྱོན་ཆེན་པོ་ཞིག་ཕོག་ནས་ཉེན་ཁའི་གནས་སུ་ལུས་པའི་སྐབས། སེམས་པ་བཟང་བའི་བྱ་ཕོ་ཞིག་ཡོད། བྱ་ཕོ་རེད། བྱ་ཕོ་རེད། ཨོ་འདི་བྱ་དེ་མ་རེད། བྱ་ཕོ་ཞིག་ཡོད་པ་དེ་ལ་ཁྱོད་ཀྱི་གཟུགས་པོ་དེ་འདྲའི་སྐྱོ་བའི་དཀའ་ངལ་གང་བྱུང་ངམ་ཞེས་དྲིས་རོ། ཞེས་དྲིས་རོ། བྱ་ཕོས་གང་འདུག་གམ་ཞེས་ལན་བཏབ། ཁྱིས་ཁྱོད་ཚོ་ཚང་མ་ནད་པ་ཆགས་རེད། ནད་པ་ཆགས་གྲབས་འདུག་པས། འདུག་པས། པ་ས་པས་རོ། འདུག་པས། པ་ས་པས་རྒྱུ་མཚན་སྟོན་དགོས་རོ། འདུག་པ་ས་པས་འབྲི་དགོས་རེད་མ་རེད། འདུག་པ་སོང་ཙང་ལབ་དགོས་རོ། འདུག་པས། འདུག་པས། གོ་དོན་གང་ཡིན་ཟེར་ན། ཟེར་ན། ལུང་མ་རེད། ནང་འདི་ཚང་མ་གཏོར་གྲབས་འདུག་པས། ནང་འདི་ཚང་མ་གཏོར་གྲབས་འདུག་པས། ང་ལའང་སྡོད་གནས་མེད་པར་གྱུར་པ་འདུག་ཅེས་བཤད་པ་ན། ཅ་འགྲོ་མ་ཅི་ས་ཅི་རེད་བ། དེ་རེད་བས། ཅེས་བཤད་པ་ན། དེ་ཡོད་བྱ་ཕོ་རྣམས་མཉམ་དུ་འཛོམས་ཏེ། ཁྱི་མོ་ལ་རོགས་པ་ཞུས། རེད་བ། ཁྱི་མོའི་ནང་དེ། སེམས་བཟང་ཅན་གྱི་ཁྱི་མོ་ལ། འབྲི་དུ་འདི་འབྲི་མ་རེད་བ། སེམས་བཟང་ཁྱི་མོ་ཨ་ལེ་གོ་ད། འདི་བྲིས་ག་འདྲ་བྲིས་ན་འགྲིག་གི་འདུག་སེམས་བཟང་ཅན་གྱི། ཁྱི་མོ་ལ། ཨོ་དུ་སུ་བྲིས་ཆོག་གི་རེད། ད་ཁོ་རང་ཚོ་བྲིས་ཆོག་གི་རེད། ཞིབ་འབྲི་བྱེད་སྟངས་དང་འདུ་འབྲེལ་ལབ་དགོས་རེད་ད། ཁོ་རང་གི་སྤུ་གུ་གི་ག་རེ། ག་ན་རོ་གོ་ས་གོས། ཐ་ཞབས་ཀྱུ་ཐུ་ང་ཐུང་གོས་ཐུང་། ཨོ། ཞིབ་འབྲི་བྱེད་སྟངས་ཁོ་རང་གི་སྒྲུང་བཤད་དུ་འདུག་གང་ལ་སླེབས་ཚར་དུས་ནས་གཞི་ནས་ཞིབ་འབྲི་བྱེད་སྟངས་དང་། བྱ་བ་ཞིབ་འབྲི་བྱེད་སྟངས། མི་སྣ་ཞིབ་འབྲི་བྱེད་སྟངས། དེ་ཚོའི་ཞིབ་འབྲི་བྱེད་སྟངས། སྐད་ཆ་ཞིབ་འབྲི་བྱེད་སྟངས་ཆ་ཚང་དེ་འདི་ལ་ཁོ་རང་གི་སྒྲུང་དེ་ལ་བློ་གི་གཞི་བཞག་ནས་ཀློག་དགོས་རེད། ཁོ་རང་གི་བསམ་ཚུལ་བསྟུན་གྱིན་བསྟུན་གྱིན་བྱས་ནས་ཞུ་དག་གཏོང་དགོས་རེད་ཟེར། སེམས་བཟང་ཅན་གྱི་ཁྱི་མོ་ལ་རོགས་པ་ཞུས། ཀོ་ཅག་མ་གོས་ཁྱེད་རང་མི་བྲིས་ད་ཡ། ཆུ་ཚོད་གཅིག་ག་རེ་བྱས་ཏེ། ང་ཙམ་པོ་བ་ལ་ཆུ་ཚོད་གཅིག་སུ་འགོར་ས་ད། ད་གོ། སེམས་བཟང་ཅན་གྱི་ཁྱི་མོ་ལ་རོགས་པ་ཞུས་རོ། ཁྱི་མོའི་ནང་དེ་ཕ་རོལ་ན། ནང་དང་ཕ་རོལ་ན། རྩྭ་ཁང་ཡག་པོ་ཞིག་འདུག་ངའི་ ངས་ལམ་སྣ་ཁྲིད་ཆོག་ཁྲིད་ཆོག་ཚང་མ་ཚང་མ་དེར་འགྲོ་ཞེས་བཤད་པ་དང་། བྱ་ཕོ་དེས་ང་རྐང་པ་ བྱ་ཕོ་དེས་ལབ་དགོས་རེད་བ། དེ་བྱ་ཕོ་དེས་ད་འགྲོ་མ་དེ་ས་དེ་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་དེ་བྱ་ཕོ་རེད་བ། ད་ཁོའི་མི་སྣའི་སྐད་ཆ་རེད་བ། ང་། བྱ་ཕོ་དེ་ང་རྐང་པ་ནས་པ་ཡིན་པ་ཁྱོད། ངའི་རྐང་པ་རེད་བ། རྐང་པ་དང་ང་གཉིས། ང་རྐང་པ་ཟེར་བཞག་ན་སོ་སོ་རྐང་པ་ཆ་གཅིག་པ་རེད་བ། ངའི་རྐང་པ་རེད་མ་རེད། ཨོ་དེ་ད་ཚིག་ཕྲད་འབྲི་སྟངས་དང་འདི་འདྲའི་ལབ་དགོས་རེད་ད། ངའི་རྐང་པ། སྤུ་གུ་གི་ལབ་ཚར་དུས་འདི་ལ་ཡང་ཁོ་ནོར་ཡོང་གི་འདུག་ལས་སླ་པོ་ཡོད་མ་རེད། ཡིག་ཐོག་ནས་དཔར་ཡ་དེ། དེ་སོང་ཙང་ངའི་རྐང་པ་ནད་པ་ཡིན་པས། ཡིན་པ་ཁྱོད་ཀྱིས་མཁྱེན་གསལ་རེད། མཁྱེན་གསལ་རེད། ཅེས་ལན་བཏབ། ལན་བཏབ། ཁྱི་དེ་ནས་ངས་རེ་རེ་ནས། ཁྱི་དེས་འབྲི་དགོས་རེད་བ། ཁྱི་ཡ་གི་ཡི་ས་ཡི་འབྲི་དགོས་རེད་བ་ཡང་། རྣམ་དབྱེ་གསུམ་པ་བྱེད་སྒྲ་འབྲི་དགོས་རེད་བ། ཡ། ཁྱི་ཡིས་དེ་ནས་ངས་རེ་རེ། ཆོས་ལྡན་ལགས་ཤེས་ཀྱི་འདུག་མ་ཤེས་སྐད་ཆ་དྲིས་ཤོག་ཡར་ལངས་ནས་ང་ལ་སྐད་ཆ་དྲིས་ཤོག་ཁྱི་ཡིས་དེ་ནས་ངས་རེ་རེ་བྱས་ཏེ་ཁྱེར་ནས་བསྐྱལ་ཆོག་བསྐྱལ་ཆོག་ཅེས་ཟེར་བས་ཚང་མས་དེ་ལ་མོས་མཐུན། ད་སྒྲོལ་མ་དེ་རེད་བ། དེ་ལ་རེད་བ། རེད་བ། ཁོའི་སྐད་ཆ་དེ་ལ་རེད་བ། ད་སྒྲོལ་མ་དེ་དེ་ག་རེད། སྐད་ཆ་དེ་རེད་བ། ད་སྒྲོལ་མ་དེ་ག་རེ་ཚབ་བྱེད་དགོས་རེད། སྐད་ཆ་དེ་ཚོ་ས་ཡོད་མ་རེད་བ། ཚང་མ་དེ་ལ་མོས་མཐུན་བྱེད། མོས་བྱ་ཕོ་རེ་རེ། ཚང་མས་དེ་ལ་མོས་མཐུན་བྱེད་ཟེར་བ། མོས་མཐུན་བྱེད། མོས་བྱ་ཕོ་རེ་རེ་བྱས་ནས་ཤིང་ལེབ་ཅིག་ཡོད་པ། ཤིང་ལེབ་ཅིག་ཡོད་པའང་། ཡོད་པ་དེའི་སྟེང་དུ་བཞག་སྟེ་ཟས། སྟོང་པ་དེ་བཞག་དགོས་རེད། འདི་བར་དུ་ཟས་ཟེར་བ། སྟོང་པ་དེ་བཞག་དགོས་རེད། དེ་ཆུ་ཡས་ཐུད་རོ། དེ་འདྲ་བྱས་ཏེ། དེ་འདྲ་བྱས་ཏེ་ཐེངས་གཅིག་དེ་འདྲ་བྱས་ཏེ་ཐེངས་གཅིག་དེ་འདྲ་བྱས་ཏེ་ཟེར་རྣམ་དབྱེ་གསུམ་པ། འདི་རྗེས་འཇུག་ག་རེ་སླེབས་ཤག་བ་ཡ་བཏགས་བྱ་ས་བྱས་ཀྱི་རྗེས་འཇུག་ག་རེ་སླེབས་ཤག་ས་སླེབས་དུས་ན་ས་ད་ད་ད་ནོ་མ་དེ་རེད། ཨོ་དེ་དེ་ར་སྒྲ་གཏོང་ཤོག་ན་ཤི་ནས་ངས་ཀླད་པ་ནི་ལས་དགོས་ཡ་རེད། ད་དེ་འདྲ་བྱས་ནས་བག་ཆགས་བཞག་ཡ་རེད་ནི། དེ་འདྲ་བྱས་ཏེ། བྱས་ཏེ། ཐེངས་གཅིག་ཐེངས་གཅིག་ཟླ་དཀར་ཟེར་བའི། ཟླ་དཀར་ཟེར་བའི་བུ་མོ་ཞིག་ཡོད་པ་དེས་ཀྱང་ཕར་སྐྱེལ་རོགས་ཞེས་བཤད་པ་ལྟར། བཤད་པ་ལྟར་ཁྱེར་ནས་སོང་སྟེ། སོང་སྟེ། སྦལ་པ། སྦལ་པ་མ་རེད་བ། སྦལ་པ་མ་ཟླ་དཀར་རོ། ཟླ་དཀར། བུ་མོ་ཟླ་དཀར་ཟེར་བྲིས་ན་འགྲིག་གི་རེད་ཡ། མ་ཤེས་ན་སྐད་ཆ་དྲིས། ག་རེ་བྲིས། ཡི་གེ་བྲིས་པས་བྲིས། འབྲི་དེ། ཨ་བར་དང་འདྲ་གི་རེད། ད་འགྲོ་བ་དེ་པ་དེ་འབྲི་དེ་ག་རེ་བྲིས་བཞག་དེ་ཁྱེད་རང་ཚོས་དཔེ་དེ་བུ་མོ་ཟླ་དཀར། བུ་མོ་ཟླ་དཀར། ཟླ་དཀར་གྱིས་རེད་བ། ཟླ་དཀར། བུ་མོ་ཟླ་དཀར། ཟླ་དཀར་གྱིས་དེ་དུ་བས་སོ། ད་ནོ་མ་དེ་ས་དེ་དུ་བས་སོ། ཀ་ཡ་བཏགས་ཀྱ་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་བྲིས་པ་རེད་བ། རྗེས་འཇུག་ར་སླེབས་སོང་། ཨོ་ཟླ་དཀར་གྱིས་དུས་སྔ་མ་རྣམས། བཤད་དེ། གནས་ལུགས་སྔ་མ་རྣམས་ཟེར་རེད་བ། དུས་སྔ་མ་རྣམས་ཟེར་འགྲིག་གི་རེད་བ། གནས་ལུགས། གནས་ལུགས། གོང་གི་དོན་དུ་གཅིག་པ་རེད། ད་འགྲིག་དེ་ལ་གནས་ལུགས་དག་ཆ། གའོ་ན་ས་གནས། ལ་ཞབས་ལུ་ག་ས་ལུགས། གནས་ལུགས་སྔ་མ་རྣམས་ཟེར་བྲིས་ད། དུས་མ་འདྲ་བ་བྱས། གནས་ལུགས་སྔ་མ་རྣམས། གནས་ལུགས་ག་གོང་ལ་རེ་རེ་བྱས་ནས་གསལ་བཤད་བཅུག་གི་གནད་དོན་དེ་རེད་བ། ལ་ཞབས་ཀྱུ་ལུ་ག་ས་ལུགས། གནས་ལུགས། སྔ་མ་རྣམས་བཤད་དེ། གནས་ལུགས་སྔ་མ་རྣམས་བཤད་དེ། ཁྱི་ཡིས་ཁྱི་ལ། ཁྱི་ཡིས། ཁྱི་ལ། ཁྱི་ཡིས། ཁྱི་ཡིས་དེ་ནོར། ཁྱི་ལ། ཁྱི་ལ་རྡོ་གཞུས། གཞུས་གའོ་ཞ་ཞབས་ཀྱུ་ཞུ་ས་གཞུས་ཏེ། ཁྱི་ལ་རྡོ་གཞུས་ཏེ་ཟེར་བ། རྡོ་གཞུས། ཁྱི་ཡི་མགོ་ལ་རྡོ་གཞུས་ཟེར་འགྲིག་གི། ཡང་མིན་ན། ཁྱི་ཡི་མགོ་ལ། ཁྱི་ག་བ་ལ་གཞུས་རེད། ཁྱི། ཁྱི་ཡི་རྡོ་ལ་གཞུས་སྟངས་དེ་མགོ་ཡི་རྣམ་པ་ལ་ཁྱེར་ཏེ་ཀླད་པའི་རྩ་བ་ཅི་ཐོག་ག་རེ་ལབ་རེད་འདི། ཁྱི་ཡི། ཁྱི་ལ་རྡོ་གཞུས་སྟངས་དེ། རྡོ་གཞུས་སྟངས་དེ། མ་རེད་འདི། རྡོ་གཞུས་སྟངས་དེ་ལབ་རེད། མ་ད་རྡོ་གཞུས་ཏེ་ཟེར་བྲིས་ན་གཞུས་སྟངས་མ་རེད་ད། གཞུས། རྡོ་གཞུས་ཏེ། མགོའི་ཀླད་པ་ལ་རྡོ། མགོའི་ཀླད་པ་ལ་ཁྱེར་ཏེ། རྡོ། ལ་ད། ཁྱི་ལ། ཁྱི་ལ། རྡོ་གཞུས། རྡོ་གཞུས་ཏེ། རྡོ་གཞུས་ཏེ་ཟེར་བྲིས་ད། གའོ་ཞ་ཞབས་ཀྱུ་གཞུ་གཞུས་ཏེ། གཞུ་དེ། མགོའི་ཀླད་པ་ལ་ཁེལ་ཏེ། ད་ལྟ་སྒྲོལ་མ་དེ་དེ། ཁེལ་ཅིང་ཟེར་བྲིས་དང་། ཅ་གི་གུ་ཅི་ག་ཅིང་བྲིས་ན་རེད་བ། རྗེས་འཇུག་ད་ལ་ཡོད་དེ་ཅ་གི་གུ་ཅི་ཁེལ་ཅིང་། ཁེལ་ཅིང་། ཀླད་པ་གི་ཀླད་དེ་ག་རེད། ག་ལ་བཏགས་གླ་ད་གླད་རེད། ཀ་ལ་བཏགས་ཀླ་ད་ཀླད་རེད། འདི་ག་ལ་བཏགས་གླ་ད་ཀླད་བྲིས་ཤག་འདི་ལ་ག་ལ་བཏགས་གླ་ད་ཀླད་བྲིས་ཤག་ཀླད་པ་གི་ཀླད་དེ་དག་ཆ་ག་འབྲི་དགོས་རེད། ཀླད་པ་ཀླད་གུ་ག་རེ། རྩ་བ་དེ་ལོ་ཙཱ་ཡིན་པ་ག་རེ། ཀླད་པ་ཀླད་གུ་ག་རེ། ཡི་གེ་ཀློག་པ་ཀ་ཀློག་པ་ཀ་ལ་ལ་བཏགས་ཡིན་པར་ངེས་རེད་བ། ཀླད་པ་གི་ཀླད་དེ་ཀ་ལ་བཏགས་ཀླ་ད་ཀླད་རེད་བ། འོ་ཡ། ཀླད་པ་ལ་ཁེལ་ཏེ། ཀླད་པའི་རྩ། མགོའི་ཀླད་པ་ལ་ཁེལ་ཏེ་ཀླད་པའི་རྩ་བ་ རྩ་བ་བཅད་དོ། རྩ་བ་བཅད་དོ། འོ་ཅ་ད་བཅད། འོ་ད་ཁོ་འདི་བྲིས་ཚར་དུས་ནས་ཕྱི་ནས་ཁོ་གཙང་བཤུ་བྱེད་དགོས། ད་དེ་གཞན་དག་གི་གོང་ལ་འདི་གཙང་བཤུ་འབད་རྒྱག་བཅུག་གོ། ད་ཁོ་རང་གིས་བྲིས་ཤེས་བཅུག་སྟེ། དགའ་རོགས་ཀྱི་བློ་ལ་སླེབས་ཚར་རེད། ཨོ་ཡ།